ནོར་བུ་གླིང་ཁ། ནོར་བུ་གླིང་ཁ་མེད་ན་ཤིང་གི་ཤིང་ནགས་འཛོམས་ས་ནི་མ་རེད། མི་མི་ནགས་འཛོམས་ས་ལྷ་སའི་ལྷ་སའི་ནོར་བུ་གླིང་ཁ། ནོར་བུ་གླིང་ཁ་མེད་ན་མི་མི་ནགས་འཛོམས་ས་ནི་མ་རེད། མི་མི་ནགས་འཛོམས་ས་ལྷ་སའི་ལྷ་སའི་ནོར་བུ་གླིང་ཁ། ནོར་བུ་གླིང་ཁ་མེད་ན་མི་མི་ནགས་འཛོམས་ས་ནི་མ་རེད། དེ་རིང་དང་སང་ཉིན་ཉིན་གྲངས་གཉིས་རིང་༸གོང་ས་རྒྱལ་བ་རིན་པོ་ཆེ་མཆོག་གི་གོ་སྟོན་དང་བསྟུན། ནོར་གླིང་བོད་ཀྱི་རིག་གཞུང་གཅེས་སྐྱོང་ཁང་དུ་ཕྱི་ལོ་2025ལོའི་ནོར་གླིང་རིག་གཞུང་དུས་སྟོན་ཞིག་འཚོགས་མུས་ཡིན་ཞིང་། དེ་རིང་དབུ་འབྱེད་མཛད་སྒོར་སྐྱབས་རྗེ་གླིང་རིན་པོ་ཆེ་མཆོག་གིས་དབུས། དབུས་བོད་མིའི་སྒྲིག་འཛུགས་ཀྱི་ཁྲིམས་ཞིབ་པ་རྣམ་པ་གསུམ་དང་། རྒྱ་གར་གྱི་འཇར་མན་དོན་གཅོད་ཀྱི་ཆབ་སྲིད་དྲུང་ཆེ་སྐུ་ཞབས་ནི་ཁོ་ལཱས་ལགས། གནས་ཆུང་སྐུ་རྟེན་མཆོག་བོད་ཀྱི་དཔེ་མཛོད་ཁང་གི་འགན་འཛིན་དགེ་བཤེས་ལྷག་རྡོར་ལགས། དེ་བཞིན་ནོར་གླིང་བོད་ཀྱི་རིག་གཞུང་གཅེས་སྐྱོང་ཁང་གི་ལས་བྱེད་དང་ཕྱོགས་ཡོང་གི་མགྲོན་པོ་སོགས་ཕེབས་ཡོད་འདུག། སྐྱབས་རྗེ་གླིང་རིན་པོ་ཆེ་མཆོག་གིས་༸གོང་ས་རྒྱལ་བ་རིན་པོ་ཆེ་མཆོག་ནས་ནོར་གླིང་བོད་ཀྱི་རིག་གཞུང་གཅེས་སྐྱོང་ཁང་ཐོག་མར་དབུ་འཛུགས་གནང་བའི་དགོས་དམིགས་སོགས་དང་འབྲེལ་ནས། ལྟེ་གནས་ཁང་དེ་ཡིས་མུ་མཐུད་དུ་བོད་ཀྱི་རིག་གཞུང་གཅེས་ཉར་དང་རྒྱུན་སྤེལ་གནང་ཐབས་སོགས་དང་འབྲེལ་ནས་འདི་ལྟར་གསུངས་བྱུང་། ཚང་མ་ལོ་མཁྱེན་གསལ་ནང་བཞིན་རེད་ད། རྒྱལ་བ་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་དང་ཐུགས་རྗེ་གཟིགས་པའི་ཐོག་ནས་ཨ་ནི་ང་རང་ཚོའི་ནོར་བུ་གླིང་ག་དེ་ད་ལོ་ངོ་30ལྷག་ཙམ་གོང་ལ་ཡ་ཐོག་མར་དབུ་བཙུགས་བྱས་ནས། སྐབས་དེ་དུས་སྐུ་མདུན་གྱི་བཀའ་སློབ་ལམ་སྟོན་མང་པོ་ཕེབས་ཡོད་རེད། དེ་བཞིན་གྱི་རྒྱལ་བ་རིན་པོ་ཆེ་གི་ཕྱག་དངུལ་གསོལ་རས་གནང་ཡོད་རེད། དེ་ནི་སྦྱིན་བདག་ཁག་མང་པོ་ངོ་སྤྲོད་གནང་ཡོད་རེད། དེ་འདྲས་ཀྱི་ཨ་ནི་སྐུ་མདུན་གྱི་ཐུགས་རྗེ་གཟིགས་པའི་ཐོག་ལ་ཨ་ནི་སྐབས་དེ་དུས་ད་ཐོག་མར་འདུག་བྱས་དབུ་བཙུགས་ཐུབ་པ་ཅིག་དང་། སྐབས་དེ་དུས་སྐུ་མདུན་བཙན་བྱོལ་གཞུང་གི་དབུ་ཁྲིད་ཀྱི་མཚན་ཐོག་ནས་ཨ་ནི་ཆོས་དོན་ལས་ཁུངས་ཀྱི་ཁྱབ་ཁོངས་སུ་བྱས་ནས་འདུག་བྱས་བྱུང་ཤག། དེ་ནས་རིམ་པས་ད་ཚོགས་པ་འདི་ཨ་ནི་ཡང་ཁོ་དགོས་པ་རྒྱུ་མཚན་མང་པོ་ཅིག་ལ་བརྟེན་ནས་ཨ་ནི་ཟུར་དུ་བཙུགས་དགོས་གནང་བྱས་ནས་ཁོ་རང་དེབ་སྐྱེལ་ལོགས་སུ་བྱས། སྐབས་དེ་དུས་གཙོ་བོ་དེ་ད་ང་རང་ཚོའི་ག་ཞུ་དགོས་རེད། ག་ཞུ་དགོས་རེད། ད་སྒྱུ་རྩལ་མཁན་ཁོ་རང་ཚོ་ད་རྟེན་བཞེངས་རེད། ཨ་ནི་ག་ཞུ་དགོས་རེད། དེ་ཐང་ག་འདི་གནང་མཁན་རེད། ཨ་ནི་བརྐོས་ཀྱི་ཨ་ནི་རྒན་ལགས་བྱས། འོ་ད་ཁོ་རང་ཚོ་དེ་གའི་གཙོ་བོ་རུ་བྱས་ནས་ད་སྒྱུ་རྩལ་མཁན་མང་པོ་ཅིག་རུག་རུག་བཟོ་ཐུབ་པ་བྱས་ནས་རེད་བ། ང་ཚོ་བཙན་བྱོལ་ནང་ལ་ཡ་མི་སྒེར་པ་སོ་སོས་དེ་འདྲས་བྱས་ནས་དེ་གའི་སྒྱུ་རྩལ་གྱི་ཐོག་ལ་ཡ་དེ་གའི་ད་སྲོལ་རྒྱུན་མི་ཉམས་པ་ཞིག་མི་ཉུང་བ་ཞིག་དེ་ཡོད་རེད་དེ། ཚོགས་པ་གཅིག་སྤྱི་པའི་སྒྲིག་འཛུགས་གཅིག་གི་ཐོག་ནས་འདི་འདྲ་བྱས་ནས་ཨ་ནི་ཡང་དེ་གའི་ཉར་ཚགས་བྱེད་མཁན་གྱི་སྡེ་ཚན་ཅིག་མེད་པ་ཡིན་དུས་ཙང་ནས་སྐབས་དེ་དུས་འདི་གའི་དེ་ཚང་མ་རུག་རུག་བཟོས་པ་གནང་བྱས་ནས་ཨ་ནི་ང་རང་ཚོའི་དེ་ནོར་བུ་གླིང་ག་དེ་ད་གཙོ་བོ་དེ་གང་ལྟར་གཟེངས་སུ་བཏོན་མཁན་དེ་ཨ་ནི་སྒྱུ་རྩལ་མཁན་དེ་གའི་གི་དེ་ནང་ཨ་ནི་སྐབས་དེ་དུས་ཀྱི་ང་ཚོའི་ཁོང་བཀའ་ཟུར་བཀའ་བློན་ཁྲི་ཟུར་ཁོང་སྐལ་བཟང་ཡེ་ཤེས་ཀྱིས་ཐུགས་ཁུར་ཆེན་པོ་བཞེས་ནས་ཕྱག་ལས་ཨ་ནི་དཔེ་གཞི་རྒྱ་ཆེན་པོ་ཅིག་གནང་བྱས་ནས་ད་ད་ལྟ་བར་དུ་འདུག་སེ་བྱས་ནས་ཚུགས་ཐུབ་པ་འདུག་སེ་བྱུང་ཡོད་རེད། ཨ་ནི་ད་འདི་འདྲ་ཅིག་གི་ཐོག་ནས་ད་འདི་བསྟི་གནས་ཁང་འདིའི་ཐོག་ནས་བོད་ཀྱི་རིག་གཞུང་ད་ཅིག་ཕ་གིའི་ག་ཟེར་དགོས་རེད། རིག་གནས་ཀྱི་ནང་ནས་ད་གིན་ཁོང་བློ་བཟང་སྙན་གྲགས་ལགས་གསུངས་པ་ནང་བཞིན་རེད། ད་ཕ་གིའི་ག་ཟེར་དགོས་རེད། ད་བཟོ་རིག་པའི་གི་ད་སྒྱུ་རྩལ་གྱི་ད་དཔེ་སྡེ་ཚན་གལ་ཆེན་པོ་ཞེ་པོ་ཅིག་ད་ང་ཚོའི་མི་ཉམས་རྒྱུན་འཛིན་དང་ཨ་ནི་ཅིག་ག་ཟེར་དགོས་རེད། ད་ཉམས་པ་སླར་གསོ་བྱུང་ཐུབ་པ་ཅིག་གི་ད་གང་ལྟར་རྡ་རམ་ས་ལ་ལ་ཡ་༸གོང་ས་༸སྐྱབས་མགོན་ཆེན་པོ་མཇལ་ཁ་ཞུ་མཁན་དང་ཨ་ནི་སྐུ་ལ་གཙུག་ལག་ཁང་མཆོད་མཇལ་ཞུས་ཚར་བའི་རྗེས་ལ་ཡ་ད་མ་ཅིག་ག་ཟེར་དགོས་རེད། ཚང་མ་ལོག་གི་དགའ་པོ་བྱས་ནས་ཡོང་ས་དེ་ནོར་བུ་གླིང་ག་འདུག་སེ་ཆགས་བསྡད་ཀྱི་འདུག། བྱས་ཙང་འདི་འདྲ་ཡིན་དུས་ང་ཚོའི་བསྟི་གནས་ཁང་འདིའི་ཐོག་ནས་ཨ་ནི་ཅིག་ཕ་གིའི་བོད་ཀྱི་ཆོས་དང་རིག་གཞུང་ཉམས་པ་སླར་གསོ་དང་མི་ཉམས་རྒྱུན་འཛིན་གྱི་ཐོག་ལ་ཡ་ཞབས་འདེགས་ཨ་ནི་དཔེ་ཞེ་དྲག་གི་ད་རྒྱ་ཆེན་པོ་ཅིག་སྒྲུབ་ཐུབ་ཡོད་རེད། བྱས་ བྱས་ཙང་འདི་འདྲ་ཡིན་དུས་ཙང་ནས་ད་རིང་ད་དུས་སྟོན་ཐེངས་དང་པོ་འདུག་སེ་ཚུགས་ཀྱི་ཡོད་རེད། བྱས་ཙང་འདི་བརྒྱུད་ལམ་འདིའི་ཐོག་ནས་ཨ་ནི་ཅིག་ཕ་གིའི་ག་ཟེར་དགོས་རེད། ད་སྐུ་ངོ་སྐལ་བཟང་ཡེ་ཤེས་གཙོ་བོར་གྱུར་པའི་སྐབས་དེ་དུས་ཀྱི་ཕྱག་ལས་གནང་མཁན་ད་མང་པོ་ཅིག་དགོངས་པ་རྫོགས་ཚར་རེད། ད་ལྟ་བཞུགས་པ་དོ་རོ་ཅིག་ཡོད་རེད། ཚང་མ་ལོག་ལ་ཡ་ཨ་ནི་དམིགས་བསལ་གྱི་ཐུགས་རྗེ་ཆེ་ཞེས་ཞུ་ཡ་དང་། ད་ད་ལོའི་ང་ཚོ་དེ་ལོ་30་འཁོར་ཡ་ཡི་དུས་ཚོད་འདུག་སེ་འཁེལ་བསྡད་ཀྱི་འདུག་བྱས་ཙང་འདི་འདྲ་ཡིན་དུས་ཞབས་ལོ་30་འཁོར་མཁན་དང་ཨ་ནི་གཅིག་ཕ་གིའི་ཁོང་རྣམ་ཚོ་ཁ་ཤས་ཞབས་ལོ་20་ལ་རེད་པ། དེ་གའི་དེ་ལ་ཡ་ཡང་ང་ཚོས་བཀའ་དྲིན་རྗེས་དྲན་འདི་ཞུ་ཡ་གི་འདུག་སེ་བཀའ་མོལ་བྱུང་སོང་། ཨ་ནི་སྐུ་ངོ་སྐལ་བཟང་ཡེ་ཤེས་ལ་ཡང་ཨ་ནི་དམིགས་བསལ་གྱི་ད་ཅིག་ག་རེ་ཟེར་དགོས་རེད། ཅིག་བཀའ་དྲིན་རྗེས་དྲན་དང་ཨ་ནི་གཟེངས་བསྟོད་འདུག་སེ་ཕུལ་ཡ་གི་ང་ཚོ་འདུག་སེ་བཀའ་མོལ་བྱུང་། བྱས་ཙང་འདི་འདྲ་ཡིན་དུས་ཙང་ནས་ད་བྱས་ཙང་འདི་འདྲ་ཡིན་དུས་ང་ཚོས་ཨ་ནི་དམ་པ་གོང་མ་རྣམས་ཀྱི་ཨ་ནི་བཀའ་དྲིན་རྗེས་སུ་དྲན་པའི་ཐོག་ནས་ཨ་ནི་ད་ད་རེས་མང་པོ་ཞུ་མི་དགོས་པའི་ཐོག་ནས་ཨ་ནི་ད་ད་ནི་སྐུ་ངོ་བློ་བཟང་སྙན་གྲགས་ལགས་འགན་འཛིན་འདུག་སེ་བྱས་ནས་ད་ལོ་གསར་པ་འདུག་སེ་ཕེབས་པ་རེད། བྱས་ཙང་འདི་འདྲ་ཡིན་དུས་སྐུ་ངོ་རྒན་ཡང་ཅིག་ཕ་གིའི་སྐུ་ངོ་སྐལ་བཟང་ཡེ་ཤེས་སྐུ་གཟུགས་སུ་བདེ་པོ་མེད་པ་བྱས། དེ་འདྲ་ཡིན་དུས་ཙང་ནས་ཨ་ནི་དགོས་པ་རྒྱུ་མཚན་དུ་མ་ཅིག་ལ་བརྟེན་ནས་ཨ་ནི་སྐུ་ངོ་བློ་བཟང་སྙན་གྲགས་ལགས་འགན་འཛིན་འདུག་སེ་གནང་ཡ་འདུག་སེ་བྱུང་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་ད་ལྟ་བར་དུ་ཕྱག་ལས་ཞེ་དྲག་གི་ཕ་གིའི་ག་རེ་ཟེར་དགོས་རེད། ཡང་སྐུ་ངོ་ཁོ་རང་ད་ཉམས་མྱོང་ཆེན་པོ་རེད། ཕྱག་ལས་མང་པོ་གནང་མྱོང་ཡོད་རེད། བཀའ་བློན་གནང་ཡོད་རེད། ད་ག་ནང་བཞིན་ཕ་གིའི་རྒྱལ་བ་རིན་པོ་ཆེའི་སྐུ་ཚབ་དོན་གཅོད་གནང་ཡོད་རེད། དེ་མིན་གྱི་ད་ཕྱག་ལས་མང་པོ་ཅིག་གནང་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་སྐུ་ངོ་གི་ཉམས་མྱོང་དང་ཨ་ནི་ཅིག་ཕ་གིའི་གང་ཅིའི་ཐད་ནས་ད་འོས་པ་ཅིག་མཐོང་གི་ཡོད་པ་ཡིན་དུས་སྐུ་ངོ་གིས་ད་ཐུགས་འགན་འདུག་བཞེས་ཀྱི་ཡོད་དུས་ད་ད་ནས་ཅིག་ཕ་གིའི་ནོར་བུ་གླིང་གི་ཡར་རྒྱས་ཀྱི་ཕྱོགས་སུ་འགྲོ་ཡ་གི་གནས་སྟངས་མང་པོ་ཅིག་ཡོད་པའི་ཐོག་ནས་ཨ་ནི་ད་རིང་ད་དུས་སྟོན་འདུག་སེ་ཐོག་མར་འདུག་སེ་ཚུགས་ཐུབ་པ་འདུག་སེ་བྱུང་སོང་། བྱས་ཙང་འདི་ཡིན་དུས་ཨ་ནི་ཁྱེད་རང་ཚོ་དུས་སྟོན་གོ་སྒྲིག་གནང་མཁན་རྣམ་པ་ལྷན་རྒྱས་ཚང་མ་ལོག་ལ་ཡ་དམིགས་བསལ་གྱི་ཐུགས་རྗེ་ཆེ་ཞེས་ཞུ་ཡ་ཡིན། ཨ་ནི་ད་རིང་དེ་ཚང་མ་ལོག་མཇལ་བ་ཞེ་དྲག་དགའ་པོ་བྱུང་། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། I would like to express my sincere gratitude for having been invited to this wonderful festival. རྒྱ་གར་གྱི་འཇར་མན་དོན་གཅོད་ཀྱི་ཆབ་སྲིད་དྲུང་ཆེ་སྐུ་ཞབས་ནི་ཁོ་ལཱས་མཆོག་གིས་ནོར་གླིང་བོད་ཀྱི་རིག་གཞུང་གཅེས་སྐྱོང་ཁང་གིས་བཟོ་རིག་གི་ལམ་ནས་བོད་ཀྱི་བཟོ་རྩལ་རིག་གནས་ཉར་ཚགས་དང་རྒྱུན་སྤེལ་གནང་བར་བསྔགས་བརྗོད་གནང་བ་དང་སྦྲགས། མི་རིགས་ཤིག་གི་རིག་གཞུང་ནི་སྤྱི་ཚོགས་ཤིག་གི་ངོ་བོ་ལྟ་བུར་གྱུར་ཡོད་ཀྱང་། གཞན་གྱི་བཙན་གནོན་སོགས་ཀྱི་དབང་གིས་ཉམས་དམས་སུ་འགྲོ་སླ་ཞིང་། མི་རྣམས་ཀྱི་རྒྱུན་གཏན་གྱི་འཚོ་བའི་ཁྲོད་རང་གི་རིག་གཞུང་གི་གལ་ཆེའི་རང་བཞིན་མ་རྟོགས་པར་ཉམས་དམས་སུ་འགྲོ་ཡི་ཡོད་སྟབས། བོད་མི་རྣམས་ཀྱིས་བོད་ཀྱི་ཆོས་རིག་དང་བཟོ་རྩལ་རྒྱུན་འཛིན་གནང་རྒྱུ་དེ་ཧ་ཅང་གལ་ཆེན་ཡིན་སྐོར་སོགས་གསུངས་སོང་། For the tremendous work you have accomplished. མཛད་སྒོའི་ཐོག་མར་ནོར་གླིང་བོད་ཀྱི་རིག་གཞུང་གཅེས་སྐྱོང་ཁང་གི་འགན་འཛིན་བཀའ་ཟུར་བློ་བཟང་སྙན་གྲགས་ལགས་ཀྱིས་འཚམས་འདྲིའི་གསུང་བཤད་གནང་བ་དང་སྦྲགས། འདི་ག་བོད་ཀྱི་དུས་བབ་གསར་ཁང་གི་གསར་འགོད་པར། མ་འོངས་པར་ནོར་གླིང་བོད་ཀྱི་རིག་གཞུང་གཅེས་སྐྱོང་ཁང་གི་ལས་དོན་གནང་ཕྱོགས་དང་འབྲེལ་ནས་འདི་ལྟར་གསུངས་བྱུང་། སྤྱིར་བཏང་ཅིག་ད་ལོ་ཧྲིལ་པོ་འདི་སྐྱབས་མགོན་རིན་པོ་ཆེའི་གོ་སྟོན་དང་ཨ་ནི་འབྲེལ་བ་ཆགས་བསྡད་ཀྱི་ཡོད་རེད། སོང་ཙང་ད་ཚོགས་སྡེ་ཆེ་ཆུང་ག་འདྲ་ཞིག་ཡིན་པ་ཡིན་ནའི་ཨ་ནི་ད་གོ་སྟོན་གྱི་ད་སྟབས་བསྟུན་བྱས་སྲུང་བརྩི་ཞུ་ཡག་ཐོག་ལ་ཡང་ང་ཚོ་འབད་བརྩོན་འདུག་ཞུ་དུས་སྒང་ལ་ཡ་ད་ནོར་བུ་གླིང་ག་ལ་ཡིན་ནའི་ང་ཚོ་གོ་སྐབས་ཡག་པོ་ཞིག་བྱུང་སོང་། སོང་ཙང་ནོར་བུ་གླིང་ག་ད་འདས་པའི་ལོ་30འི་རིང་ག་ལ་ཡ་ད་ང་ཚོའི་གི་ད་ག་ཚོད་རེད་ཅིག་འཛིན་སྐྱོང་གནང་མཁན་རེད། འཛིན་སྐྱོང་དབུ་ཁྲིད་གནང་མཁན་རེད། དེ་ག་ནང་བཞིན་རྒན་ལགས་རྣམ་པ་ཚོ་རེད། ད་ལས་བྱེད་རྣམ་པ་ཚོ་རེད། ཚང་མས་གི་ཕྱག་ལས་གནང་བྱས་ད་གང་སྦྱངས་པ་དང་རེད་བ། གང་གྲུབ་འབྲས་ཐོན་པ་དེ་ཚོ་ཨ་ནི་རྒྱལ་སྤྱིའི་ནང་ལ་མར་ད་ཅིག་སྤོབས་པ་མཐོ་པོའི་ཐོག་ནས་ཨ་ནི་འགྲེམས་སྤེལ་ཞུ་ཐུབ་ཡ་གི་ད་འདི་ང་ཚོ་དམིགས་ཡུལ་གཙོ་བོ་ཅིག་དེ་ག་རང་ཡིན། དེ་དང་ཆབས་ཅིག་ད་ནོར་བུ་གླིང་ག་འདི་རང་ཁ་རང་གསོ་གི་སྒྲིག་འཛུགས་ཤིག་ཡིན་དུས་སྒང་ལ་ཡ་ཨ་ནི་ད་ག་སོ་རེད། ཚོང་འགྲེམས་ཡིན་པ་ཡིན་ནའི་འདི་གི་ཐོག་ནས་ཡང་ཅིག་གོང་འཕེལ་འགྲོ་ཐུབ་ཡ་གི་དེ་འདྲའི་ཅིག་རེ་བ་བརྒྱབ་བྱས་ང་ཚོ་ད་དུས་སྟོན་དེ་གོ་སྒྲིག་ཞུས་པ་ཡིན། སྐུ་ངོ་དེ་ནོར་གླིང་ག་གི་འགན་འཛིན་ཆགས་ནས་ཟླ་བ་6་ལྷག་ཙམ་འགྲོ་ཡོད་ས་མ་རེད། ད་མ་འོངས་པ་ནོར་གླིང་འདིའི་སྒང་ལ་ཡང་ཅིག་རིག་གཞུང་གཅེས་སྐྱོང་བྱེད་ཡ་རེད། ལྷག་པར་དུ་འཛིན་སྐྱོང་ལ་འདིའི་ཐོག་ནས་ཅིག་ཡར་རྒྱས་དང་གོང་འཕེལ་བཏང་ཡ་གི་ཐད་ལ་སྐུ་ངོ་ལ་འཆར་གཞི་དང་དེ་འདྲའི་ག་རེ་ཡིན། ལགས་རེད། ད་སྤྱིར་བཏང་འཛིན་སྐྱོང་ཐོག་ལ་ཡ་ག་སོ་ཅིག་ད་ཕྲན་བུ་ཕྲན་བུ་ཡར་རྒྱས་བཏང་དགོས་ཡ་དང་ཚགས་ཚུད་བཏང་དགོས་འདི་ཡོང་གི་འདུག་ད་འདི་ང་ཚོ་ནོར་བུ་གླིང་ག་ཙམ་མ་རེད། ད་སྒྲིག་འཛུགས་གང་འདྲ་ཕྱིན་པ་ཡིན་ནའི་ད་སྒྲིག་འཛུགས་ཡུན་རིང་གནས་པའི་སྒྲིག་འཛུགས་དེ་ཚོ་ལ་ཡ་ཁོ་ཡང་བསྐྱར་ཞིབ་ཅིག་བྱས་བྱས་ཨ་ནི་སྒྲིག་འཛུགས་གང་འདྲ་ཕྱིན་པ་ཡིན་ནའི་ཁོ་ཚགས་ཚུད་འགྲོ་ཡ་དང་ལྷག་པར་དུ་ད་ལྟ་དེང་སང་དུས་ཚོད་དང་བསྟུན་པའི་ཐོག་ནས་ཨ་ནི་འགྱུར་འགྲོས་འགྲོ་དགོས་ཡ་དེ་ཁོ་ད་ཆོས་ཉིད་ཅིག་རེད། སོང་ཙང་ང་ཚོ་དེ་ཡིན་པ་ཡིན་ནའི་དེ་ག་ནང་བཞིན་གྱི་ཅིག་ད་འཛིན་སྐྱོང་གི་ཐོག་ལ་ཡིན་པ་ཡིན་ནའི་ཨ་ནི་ལས་དོན་བྱེད་ཕྱོགས་དང་ཨ་ནི་དེ་ག་ནང་བཞིན་ལས་འཆར་སྤེལ་ཕྱོགས་དང་ཨ་ནི་དེ་ཙམ་དུ་མ་ཟད་པའི་གི་ཡང་ལས་འཆར་གསར་པ་ག་རེ་སྤེལ་དགོས་ཀྱི་འདུག་ད་ཐོག་མའི་དམིགས་ཡུལ་གཞིར་བཟུང་གི་ཐོག་ནས་ཐོག་མའི་དམིགས་ཡུལ་དེ་ད་ག་སོ་རང་ཚོ་ཡིག་ཐོག་ནང་ཡོད་པ་གཙོ་བོ་དེ་ཨ་ནི་ད་བཟོ་རིག་པའི་སྒྱུ་རྩལ་དེ་ཨ་ནི་མི་ཉམས་རྒྱུན་འཛིན་དང་རེད་བ། ཨ་ནི་ཅིག་ཉམས་པ་སླར་གསོ་བྱེད་ཐུབ་པའི་གི་ཐོག་ལ་དམིགས་ཡུལ་འཛིན་པ་རེད། ད་དེ་ག་ལ་གང་འཚམ་ཞིག་ཡག་པོ་བྱུང་བསྡད་ཀྱི་འདུག་དེ་དང་མཉམ་དུ་ ཨ་ནི་ནོར་བུ་གླིང་གའི་གི་ད་དེ་སྔ་ཡིན་པ་ཡིན་ན་ང་ཚོ་མཐོ་སློབ་ཅིག་བཙུགས་གནང་ཡོད་རེད། ད་མཐོ་སློབ་ནང་ལ་ཡང་སློབ་འཇུག་གནང་མཁན་སྤུ་གུ་མེད་པ་སོང་ཙང་མཐོ་སློབ་འདི་སྒོ་བརྒྱབ་རེད། དེ་ལས་ཡིན་ནའི་ང་ཚོའི་གི་ད་ད་ལྟའི་བསམ་བློ་དང་འཆར་གཞི་ནང་བང་སྒྲིག་ཡ་འདི་ཨ་ནི་བོད་པའི་གི་ད་རིག་གཞུང་དང་སྐད་ཡིག་དང་དེ་ཚོ་ཡིན་གཅིག་མིན་གཅིག་མཐོ་སློབ་ཡོད་མེད་ལ་མ་ལྟོས་པའི་གི་རེད་བ། ཨ་ནི་ཅིག་ད་ན་གཞོན་རྒྱ་གར་གཙོས་པའི་གི་ཕྱིའི་རྒྱལ་ཁབ་ཁག་ནང་ལ་ང་ཚོ་བོད་མི་རིགས་ཀྱི་ནི་ན་གཞོན་ཚོ་ལ་ཡང་དེ་འདྲའི་གི་ཡང་དུས་ཐུང་གི་སློབ་ཁྲིད་བྱེད་ཐུབ་ཡ་དང་སློབ་སྦྱོང་སྤྲད་ཐུབ་ཡ་དང་དེ་འདྲའི་ཐོག་ལ་ང་ཚོ་ཚང་མ་བང་ཁྲིད་བསྡད་ཡ་དང་དེ་རིགས་ཀྱི་བསམ་བློའི་ནང་ལས་འཆར་མང་པོ་ཞིག་ཡོད། སོང་ཙང་ད་རིམ་པས་རིམ་པས་རིམ་པས་དེ་ཚོ་ལག་ལེན་བསྟར་ཐུབ་པ་ཡིན་ན་ཨ་ནི་གོང་དུ་ཞུས་པ་ནང་བཞིན་རེད། ཐོག་མའི་བཙུགས་པའི་དམིགས་ཡུལ་འདི་གཞིར་བཟུང་གི་ཐོག་ནས་ཨ་ནི་ནོར་བུ་གླིང་གའི་གི་ལས་ཀ་བྱེད་ཐུབ་ཡ་ཁྱད་པར་ཞིག་འགྲོ་གི་རེད་གསུང་གི་འདུག།